ཨོ་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་དབེན་ཞིང་ཉམས་དགའ་བའི་གནས་མཆོག་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་ར་ལུང་དགོན་ལ་ཡ་མཆོད་མཇལ་ལ་སླེབས་བསྡད་ཡོད། ད་འདི་ར་ལུང་དགོན་གྱི་ད་གནས་འདི་གི་ཕྱིའི་རྣམ་པ་རེད། ཕྱིའི་རྣམ་པ་རེད། དེ་ནས་ད་ལྟ་དགོན་པ་ཡ་མཇལ་ལ་ཕྱིན། དེ་ནས་སྐུ་ཉིད་ལགས་ཀྱིས་གནས་བཤད་གནང་པ་ཡིན་ན་བརྙན་དུ་བླངས་བྱས་རྣམ་པ་ཚོ་ལ་ཡ་ཕུལ་ཡ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། ཨོ་ད་ལྷ་ཁང་ནི་མཚན་ལ་སྐུ་འབག་ཁམས་གསུམ་ཟིལ་གནོན་ཞུ་བ་རེད། སྐུ་འབག་ཁམས་གསུམ་ཟིལ་གནོན་ཞུ་ཡ་གང་ཟེར་ན་སྔ་མ་ལྷ་ཁང་འདིའི་ནང་ལ་ཆོས་རྗེ་འགྲོ་བ་མགོན་པོ་གཙང་པ་རྒྱ་རས་ཁོང་རང་གི་འདྲ་སྐུ་ཡེ་ཤེས་དངོས་གཞུ་དེ་འདྲ་ཁམས་གསུམ་ཟིལ་གྱིས་གནོན་ཐུབ་ཀྱི་ཡོད་གསུངས་པས། འོ་དེ་ལ་བརྟེན་ནས་ལྷ་ཁང་འདིའི་མཚན་ལ་སྐུ་འབག་ཁམས་གསུམ་ཟིལ་གནོན་ཟེར། ད་འདིའི་ནང་ལ་རྟེན་གྱི་གཙོ་བོ་དེ་ལ་འགྲོ་བ་མགོན་པོ་ཆོས་རྗེ་གཙང་པ་རྒྱ་རས། འོ་འགྲོ་མགོན་གཙང་པ་རྒྱ་རས་ཁོང་གི་ད་འདྲ་སྐུ་དཀྱིལ་ནོར་བའི་རྟེན་གཙོ་བོ་ནི་རེད། ད་འགྲོ་མགོན་གཙང་པ་རྒྱ་རས་ཞུས་སོང་ན་ཁོང་རང་སྔ་མ་ད་གནས་ཙཱ་རི་གི་གནས་སྒོ་འབྱེད་མཁན། གནས་ཙཱ་རི་གི་གནས་སྒོ་འབྱེད་མཁན་བླ་མ་གཙོ་བོ་དེ་འགྲོ་མགོན་གཙང་པ་རྒྱ་རས་ཁོང་པས། འོ་ད་འབྲུག་པ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དེ་དགོན་པ་དེ་ད་ཁོང་རང་གི་ཐོག་མར་དགོན་པ་ཕྱག་བཏབ་ནས་ད་ལོ་800་ལྷག་ཙམ་འགྲོ་གི་ཡོད་པས། འགྲོ་མགོན་གཙང་པ་རྒྱ་རས་དགོན་པ་ཕྱག་བཏབ་ནས་ལོ་800་འགྲོ་གི་ཡོད་པ། ད་ལྷ་ཁང་ནི་ཡིན་ན་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ལ་ཐོག་མར་སྤྲུལ་པའི་ར་མ་སྒམ་པོའི་ལུང་བསྟན་ས་དེ་ཁོང་ར་ལུང་ཟེར་སོང་ན་སྔོན་མ་སྤྲུལ་པའི་ར་མ་སྒམ་པོ་དེ་ལུང་བསྟན་པ་ཡིན་ཞུ་གི་ཡོད་པས། དེ་གང་ཡིན་ཟེར་ན་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་གནས་དེ་རུ་ཕེབས་དུས་ཙམ་ནས་ད་དགོན་པ་ག་རུ་ཆགས་ཡོད་ན་བསམ་དགོངས་དུས་འོ་སྐབས་དེ་དུས་ད་སྤྲུལ་པའི་ར་མ་སྒམ་པོ་ཅིག་ལུང་བསྟན་ནས་འོ་ད་ར་དེ་ལུང་བསྟན་ན་ད་ལྷ་ཁང་ནི་བཞེངས་སའི་མདུན་རུ་ར་དེ་གི་ད་རྡོ་གཅིག་ག་ལ་ཉག་རྡོ་དེ་ལ་བ་འོ་མ་གཏོར་ར་ཡིན་གསུང་གི་ཡོད་པས། འོ་དེ་ཟེར་དུས་ཙམ་ནས་ནི་འགྲོ་མགོན་གཙང་པ་རྒྱ་རས་ད་གནས་དེ་རུ་དགོན་པ་ཕྱག་བཏབ་པ་ཡིན་ན་དེ་འབྲུག་པ་བཀའ་བརྒྱུད་བསྟན་པ་དེ་ཉི་མ་ནང་བཞིན་ཡོང་བ་ཡོད་གསུངས་པས། འོ་དེ་ནས་བཟུང་སྟེ་ར་ལུང་དེ་འབྲུག་པ་བཀའ་བརྒྱུད་ད་གདན་ས་དེ་ཆགས་པ་བས། འོ་ད་གནས་ནས་ཚུར་ཞུས་སོང་ན་ད་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ད་སློབ་མ་གཙོ་བོ་ཆེ་ཁོང་རང་ཚོ་གསུམ་པས། འོ་ད་དཀྱིལ་ནོར་བཀའ་བརྒྱུད་པའི་ད་བླ་མ་རྒྱལ་བ་རྒོད་ཚང་པ་བྱས། འོག་ཏུ་རྒྱལ་བ་ལོ་རས་པ། སྟོད་ནས་དབོན་རས་དར་མ་སེང་གེ་ཟེར། ད་སྔ་མ་ཡིན་ན་སྟོད་འབྲུག་སྨད་འབྲུག་བར་འབྲུག་ཟེར་འོང་། ད་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ལ་སློབ་མ་མང་པོ་བྱུང་བ་བས། ཁྲི་མང་པོ་བྱུང་བ་བས། ད་དེའི་ནང་ན་སློབ་མ་གཙོ་བོ་ཆེ་ཁོང་རང་ཚོ་གསུམ་པས། འོ་ད་སྟོད་འབྲུག་སྨད་འབྲུག་བར་འབྲུག་ཟེར། སྟོད་འབྲུག་གནམ་གྱི་སྐར་མ། སྨད་འབྲུག་ས་ཡི་དྲེག་པ། བར་འབྲུག་དབུ་ཆེ་གདུགས་ཐུབ་པ་2800་ཟེར། ད་སྔ་མ་ལོ་རྒྱུས་ནང་ནས་བཞག་པ་ཡིན་ན། འོ་ད་དེ་འགྲིག་ཙམ། སྔ་མ་ད་དབུ་ལ་གདུགས་ཐུབ་པའི་བླ་མ་གྲུབ་ཐོབ་དེ་འདྲ་2800་ཙམ་བཞུགས་མྱོང་ཡོད་གསུང་གི་ཡོད་པས། པ་རེག་པ་མེད་པའི་མཆོད་རྟེན་བཞུགས་ཡོད་པས། ད་སྔ་མ་ཡིན་ན་ར་ལུང་ལ་ད་མཆོད་རྟེན་དེ་འདྲ་ཕྱི་ནང་གསང་གསུམ་ལྡན་ལ་མཆོད་རྟེན་གསུམ་ཡོད་པས། མཆོད་རྟེན་གསུམ་ནང་ད་ནི་པ་རེག་པ་མེད་པའི་མཆོད་རྟེན། ད་མཆོད་རྟེན་འདི་ཡིན་ན་འབྲུག་པ་པདྨ་དཀར་པོ་འགྲོ་མགོན་གཙང་པ་རྒྱ་རས་སྐུ་ཕྲེང་བཞི་པའི་སྐབས་ནས་བཞེངས་པའི་ད་མཆོད་རྟེན་ད་ལྟ་འདི་པས། འོ་པ་རེག་པ་མེད་པའི་མཆོད་རྟེན་ད་འདི་སྔ་མ་ར་ལུང་གི་ད་ནང་རྟེན་གཙོ་བོ་ཆེ་གཅིག་ད་ལྟ་མཆོད་རྟེན་འདི་པས། མཉམ་མེད་མཁྱེན་བརྩེ་རྟོགས་ལྡན་ཞུ་བ་བས། འོ་ད་བཀའ་བརྒྱུད་པའི་བླ་མ། མཉམ་མེད་མཁྱེན་བརྩེ་རྟོགས་ལྡན་ཁོང་རང་གང་ཡིན་ཟེར་ན་ད་གནོད་སྦྱིན་གངས་བཟང་གངས་རི་ནོ་དང་། འོ་ད་གངས་རི་གི་ཕྱོགས་བྱང་དེ་ན་ད་ཁོང་རང་གི་སྒྲུབ་གནས་མང་པོ་ཡོད་པས། འོ་ད་དེ་རུ་ཁོང་རང་སྒྲུབ་པ་ལ་ཞུགས་ནས་དེ་གང་ཡིན་ཟེར་ན་དེ་ནས་མཁའ་སྤྱོད་ལ་ཡར་ཕེབས་པ་ཡིན་གསུངས་པས་ཁོང་རང་། མཉམ་མེད་མཁྱེན་བརྩེ་རྟོགས་ལྡན་ཞུ་བ་བས། འོ་ད་འདི་རུ་འབྲུག་པ་པདྨ་དཀར་པོ། འགྲོ་མགོན་གཙང་པ་རྒྱ་རས་སྐུ་ཕྲེང་བཞི་པ། འབྲུག་པ་པདྨ་དཀར་པོ། འོ་འདི་རུ། ད་ར་ལུང་གི་བླ་མ་ངག་དབང་ཆོས་རྒྱལ། བླ་མ་ངག་དབང་ཆོས་རྒྱལ་ཁོང་ལ་ད་ང་ཚོ་ཞུས་སོང་ན་ད་སྔོན་འབྲུག་པ་ཀུན་ལེགས་ཀྱི་ད་ང་ཚོ་ཁ་ཐུག་ཞུས་སོང་ན་ད་གང་མ་སོང་ཨ་ཇོ་སོང་ལ། འོ་ད་བླ་མ་ངག་དབང་ཆོས་རྒྱལ་དཔེ་མི་སྲིད་པའི་འབྲུག་པ་ཀུན་ལེགས། ད་དེ་ཁོང་རང་ད་སྔ་མ་ར་ལུང་དགོན་པ་ནི་ད་བླ་མ་གཙོ་ཅིག་བྱས་ཅིག་ཁོང་པས། འོ་ད་ཁོང་རང་གི་སྔ་མ་ཡིན་ན་ད་སྐུ་གདུང་གསེར་གདུང་འཛམ་གླིང་རྒྱན་ཅན་སྔ་མ་ཡིན་ན་ཁོང་ཡིན་ན་ར་ལུང་སྤོས་སྐྱ་ཟེར་ཡོད་པས། ད་ལྟ་ར་ལུང་སྤོས་སྐྱ་ཡིན་ན་ཁོང་རང་གི་སྐུ་གདུང་དེ་ད་ར་ལུང་སྤོས་སྐྱར་བྱས་གསེར་གདུང་འཛམ་གླིང་རྒྱན་ཅན་ཟེར། འོ་ད་དེ་ནས་རིག་གནས་གསར་བརྗེ་ལ་ད་གཏོར་སྐྱོན་བྱུང་བ་མ་གཞི་གཞན་ཡང་ཁོང་གི་སྐུ་གདུང་རང་དེ་བཏུས་ཡིན་ན་ར་ལུང་སྤོས་སྐྱ་ཡིན་ན་ཡོད་པས། ད་འདི་ནས་ཚུར་ཞུས་སོང་ན་དེ་གྲུབ་ཐོབ་གླིང་ཆེན་རས་པ། ད་གྲུབ་ཐོབ་གླིང་རས་ཁོང་རང་ད་འགྲོ་མགོན་གཙང་པ་རྒྱ་རས་རྩ་བའི་བླ་མ། འོ་གྲུབ་ཐོབ་གླིང་ཆེན་རས་པ་ཁོང་རེད། ད་ཁོང་ཡིན་ན་ད་ལོ་རྒྱུས་དང་ཞུས་སོང་ན་དཔེ་མི་སྲིད་པའི་ད་མཁས་པ་གྲུབ་པ་ཆེན་མོ་ཡིན་གསུངས་པས། ད་དེ་གང་ཡིན་ཟེར་ན་སྔ་མ་ཁོང་རང་དེ་གང་ཟེར་ན་སྐབས་དེ་དུས་ད་ནས་ད་ང་ཚོ་བོད་ལ་ཚུར་ད་རྟོགས་པ་མཐོ་ཤོས་ད་ཁོང་བས་གསུངས་པས། གྲུབ་ཐོབ་གླིང་ཆེན་རས་པ། ད་གང་ཡིན་ཟེར་ན་རྒྱ་གར་གྱི་ཕྱོགས་གང་ག་ཚུན་ཆད་ལ་ད་གང་ལྟར་ཁོང་རང་རྟོགས་པ་མཐོ་ཤོས་ཡིན་གསུངས་པས། ཁོང་རྒྱ་གར་ཕྱོགས་གང་ག་ཕན་ཆད་ལ་ད་རྒྱ་གར་གྱི་གྲུབ་ཆེན་80་ནང་གྲུབ་ཆེན་ས་ར་ཧ། ཁོང་རྟོགས་པ་མཐོ་པོ་བྱས། ད་བོད་ལ་ཚུར་ཁོང་དེ་བྱས། དགོན་པ་ཆགས་སའི་གི་ད་ས་ཆ་དེ་འདྲ་བྱས་པ་ཡིན་ན་ས་ཆ་ཕུན་སུམ་ཚོགས་པ་ཁྱད་དུ་འཕགས་པ་དེ་འདྲ་ཡིན། ད་དེ་གང་ཡིན་ཟེར་ན་སྔ་མ་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་གི་ཐོག་མར་ད་གནས་འདིར་ཕེབས་དུས་ཙམ་ནས་ད་ས་ཆ་ཕུན་སུམ་ཚོགས་པ་གང་ཡིན་ཟེར་ན་གནམ་འཁོར་ལོ་རྩིབས་བརྒྱད། ས་པདྨ་རྟགས་བརྒྱད། ལྷོ་བཀྲ་ཤིས་རྟགས་བརྒྱད། ད་རི་དེ་ག་བཀྲ་ཤིས་རྟགས་བརྒྱད་ཡོད་རེད། ད་རི་དེ་བཀྲ་ཤིས་རྟགས་བརྒྱད་བྱས་ད་ལྟ་རི་ཡི་མཐོ་ཤོས་ད་དེ་ན་མཐོ་པོ་ཞིག་མེད་ད། ད་ནི་དེ་གདུགས་རེད། བཀྲ་ཤིས་རྟགས་བརྒྱད་ནང་གདུགས་བྱས། ད་ནི་གི་འཁྲིས་ནི་ན་དུང་བས་ནི་ན་དུང་གི་གཤོག་པ་བྱས་རི་སྔོན་མོ་ཞིག་ནང་རང་དཀྱིལ་དེ་ནི། ད་ནི་དུང་བྱས། དུང་གི་འཁྲིས་ནི་རྒྱལ་མཚན་བས། དུང་གི་འཁྲིས་ནི་ སྟོད་དེ་གཡང་སྔོན་མོ་བྱས། ཨ་འདི་མདུན་ནི་སྤང་རི་བྱས་ཀྱང་མདུན་གྱི་རི་ནི་འདི་རྒྱལ་མཚན་ཟེར། ཨ་ཅོ་ཧ་ནས་ཚུར་ད་བལྟས་ཀྱོག་གི་དེ་བས་པད་མ་ཡིན་སོང་པད་མ། རི་ཁ་ཚུགས་དེར་ཧ་ནས་མ་ད་གྲོགས་ཀྱི་སུ་རོ་ནི་པད་མའི་བཟོ་ལྟ་ཧ་ནས་བཟོ་འགྲོ་ད་ཧ་གི། ཨོ་ཧ་གི་ད་པད་མ་རེད། པད་མ་བྱས་པད་མའི་གི་སྒང་དེ་ན་སྤང་སྒོར་སྒོར་ཆོག་པས་ད་དེ་གང་ཡིན་ཟེར་ན། སྒོར་མོའི་དྭངས་གསལ་གྱི་འཁོར་ལོ་འཁོར་ལོ་རྩིབས་བརྒྱད་བྱས། འཁོར་ལོ་རྩིབས་བརྒྱད་པས། དེ་ཡང་ད་དཔལ་ཡུལ་རྩེ་དྲུག་སུ་རོ་ད་དེ་བ་མ་ནི་མ་ཡོད་པས། བ་མ་ནི་ན་ཆུང་ནི་ནས་མ་བྱས་ཀྱི་མེད་པས། བ་མ་ནི་མ་བྱས། ད་ད་ལྟ་དགོན་པ་ཆགས་ས་ནི་ཉ་གསེར་ཉ་ཡིན་ཟེར་བ་རེད། དེ་འདྲ་རེད། དགོན་པ་ཆགས་ས་ས་ནུབ་བྱས་པ་ནི་ཉ་གསེར་ཉ་ཟེར། དགོན་པ་མི་དང་ཉ་གསེར་ཉ་གི་ཆགས་པ་ཡིན་ཟེར་བ་རེད། ཨོ་འདུག་སེ་ད་སྔ་མ་ཡིན་ན། ཡེ་ས་ཆའི་ཕན་ཚུན་གྱི་སྐད་དུ་བབ་པ་ད་རང་ལུགས་ཁྱད་པར་13་ཟེར་བ་སྔ་མ་ཡིན་ན། ལའང་འདུག་ལ། ཨོ་ད་དེའི་ནང་ནས་གང་ཟེར་ན་ས་བཅད་ད་སྔ་མ་དེ། འགྲོ་མགོན་གཙང་པ་རྒྱ་རས་གདུང་རྟེན་གྱི་ད་མཆོད་རྟེན་ཧ་གི་རེད། ཨོ་རང་ལུགས་ཀུན་ལྡན་མཆོད་རྟེན་དཔེ་མི་སྲིད་མཆོད་རྟེན་ཡང་གཙང་སོང་བ་ཡིན་སོང་བ་རེད། མཆོད་རྟེན་གང་ཟེར་ན་སྔ་མ་ད་ཐོག་མར་བཞེངས་དུས་ཙམ་ནས་མཆོད་རྟེན་དབོན་པོ་ཡར་བཞེངས་གྲུབ་ནས་མཆོད་རྟེན་ཡར་མཐོ་པོ་ཤར་ཡོང་དུས་ཙམ་ད་ལྟ་རྩེ་གི་ད་དེ་གན་ཇི་ར་ཟེར་བ་ད། ཨོ་ད་ཟངས་མདོག་དེ་གང་ཟེར་ན། ཨོ་སྟོད་དེ་གང་ཟེར་ན། འགྲོ་མགོན་གཙང་པ་རྒྱ་རས་ཁོང་རང་གི་སློབ་མ་དབོན་རས་དར་མ་ཟེར་གྱི་ཞིག་ཡོད་ཟེར་རེད། ཨོ་ད་ཁོང་གིས་གང་ཟེར་ན་རྫུ་འཕྲུལ་ཡར་བསྒྲུབས་པ་རེད་གསུངས་པ་ནི་མཆོད་རྟེན་དེ་གི་ད་ཙོག་ཅིག་ཡོང་བ། ཨོ་ད་སྐབས་དེ་དུས་མཆོད་རྟེན་ཡར་མཐོ་པོ་ཤར་ཡོང་དུས་ཙམ་མཆོད་རྟེན་བཞེངས་ཡག་དེ་གའི་ད་ལྟ་དེ་གན་ཇི་ར་དེ་ཡར་འགྲོ་མ་ཐུབ་རེད། ད་འགྲོ་མ་ཐུབ་དུས་དེ་ནས་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་གི་ད་སློབ་མ་དབོན་རས་དར་མ་ཟེར་གྱི་ཁོང་ད་ནི་ན་ཧ་ཉེ་རུ་སྟག་རི། ཉེ་རུ་སྟག་རི་ན་ཁོང་རང་དགོན་པ་ཅིག་ཡོད་རེད། ཨོ་ད་ཉེ་རུ་སྟག་རི་དགོན་པ་ཡོད་དུས་ཙམ་ནས་ཁོང་རང་ཧ་རུ་བཞུགས་དུས་ཙམ་ཁོང་གི་མངོན་ཤེས་ཀྱིས་མཁྱེན་ནས། ད་རང་ལུགས་སྐུ་འབུམ་མཆོད་རྟེན་དེའི་ད་ལྟ་ཏོག་དེ་ཡར་འགྲོ་མ་ཐུབ་པ་མཁྱེན་ནས་དེ་ཁོང་གི་རྫུ་འཕྲུལ་རྐྱང་གཅིག་ལ་ཆིབས་ཕེབས་དེ་ཟངས་མདོག་དེ་ཏོག་དེ་ཡར་རྫུ་འཕྲུལ་བསྒྲུབས་པ་རེད་གསུངས་རེད། ཨོ་བྱས་ན་ད་མཆོད་རྟེན་དེ་འོ་ཞབས་ཉིན་ན་ད་སྐོར་ལམ་དེ་ན་རྐྱང་གི་ཞབས་རྗེས་ཡོད་པས། ཁོང་རང་རྐྱང་ལ་ཆིབས་པའི་རྐྱང་གི་ཞབས་རྗེས་བྱས་ཨོ་འདུག་སེ་ཡོད་པས། ད་གསང་བའི་རྟེན་ལ་བ་གཤམ་ཉིན་ན་ལྷ་ཁང་དམར་པོ་ཉིན་ནང་ལ་དེ་བྱས་པས། མཆོད་རྟེན་ཡང་ཐོག་སོ་གང་བྱས་ཡོད་པས། ད་ནི་སྔ་མ་གསང་བའི་རྟེན་དེ་རེད། གང་ཟེར་ན་མཆོད་རྟེན་ནི་གཟུངས་དེ་ལ་ད་སྔ་མ་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་སྐུ་མྱ་ངན་ལས་འདས་དུས་ཙམ་ནས་ད་གང་ཟེར་ན་ཨ་ཚུ་ཞྭ་ས་མ་ཞུ་ནས་ག་ཚིག་ཟེར་ག་ཚིག་21་ལ་སྤྱན་རས་གཟིགས་ཁ་ཆར་པ་ནི་21་འཁྲུངས་པས། ད་ནི་གཟུངས་དེ་ལ་བྱས་སྔ་མ་ད་ནི་གསང་བའི་རྟེན་གང་ལ་མཆོད་རྟེན་ནི་བུ་ནི་གསང་བའི་རྟེན་མཆོད་རྟེན་གཅིག་ཡོད་པས། ཨ་ཅོག་གི་ལྷ་ཁང་དམར་པོ་གི་དེ་བས། འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ཐོག་མར་འདི་རུ་ཕེབས་དུས་ཙམ་ནས་སྐུ་མཚམས་ལ་བཞུགས་ས། སྒྲུབ་པ་ལ་ཕེབས་བཞུགས་དུས་ཙམ་ནས་ད་ལྟ་ལྷ་ཁང་དམར་པོ་དེའི་དཀྱིལ་དེ་ཙོག་ཙོག་ནས་ད། འོ་ད་ལྷ་ཁང་རྙིང་པ་དེ་རེད། ཨོ་བེམ་པོ་དེ་བཏང་འདུག་ད་ལྷ་ཁང་དཀྱིལ་དེ་ཙོག་ཙོག་ནས་ད། ཨོ་ད་དེ་སྔ་མ་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ཐོག་མར་སྐུ་མཚམས་བཞུགས་ས་དེ་རེད། ད་དུ་ཅོག་ནི་ནི་ན་ཚུ་ད་ནི་ན་སྒྲུབ་ཕུག་གཅིག་ཡོད་རེད། སྒྲུབ་ཕུག་ནི་རུ་ད་ཁོང་རང་གི་བླ་མ་གཙོ་བོ་དེ་གྲུབ་ཐོབ་གླིང་ཆེན་རེད་པ། གྲུབ་ཐོབ་གླིང་རས་བཞུགས་ས་གཟིམ་ཕུག་གླིང་རས་གཟིམ་ཕུག་འོག་ནི་རུ་བྱས། ནི་རུ་ཡོད་རེད། ཨོ་ཐུགས་སུ་ད་ག་ནས་སྒྲུབ་ཁང་གཉིས་སུ་བྱས་ཡོད་རེད། ད་ལྟ་བ་གཤམ་གྱི་ད་ནི་གཏོར་སྐྱོན་བྱུང་ཡོད་མ་རེད། འོ་ནི་སྔ་མ་རྡོ་རྗེ་སེམས་དཔའ་ལྷ་ཁང་ཟེར། འོ་ནི་ན་ད་གསེར་ཟངས་རྡོ་རྗེ་སེམས་དཔའ་ཐོག་སོ་གསུམ་བྱུང་བ་ནི་ན་ཡོད་སོང་རེད། འོ་ད་གོང་ཡིན་ན་རང་ལུགས་སྤུས་དག་ཡིན་རེད། ཁྱོད་ཡིན་ན། རི་གི་མཚམས་ཡིན་ན་དར་ལྕོག་བཏང་འགྲོ་བ་ཡིན་ན་ནོ་དང་། ཨོ་ཡ་གི་བ་ནི་ན་གྱང་རུ་ཨོ་ན་དང་དགོན་པ་གཏོར་སྐྱོན་ཞུ། ཨོ་ཡ་གི་བ་ད་ཡ་གི་རང་ལུགས་སྤུས་དག་ཟེར། རང་ལུགས་སྤུས་དག་ད་དཔེ་མི་སྲིད་ཡ་རུ་གང་ལ་ཟེར་ན་སྔ་མ་ཡིན་ན་གཙོ་བོ་ད་སྒྲུབ་པ་རྒྱག་ས་དང་། སྒྲུབ་པ་ད་ཕྱག་ཆེན་ཆོས་དྲུག་ད་སྒོམ་ཉམས་ལེན་གནང་ས་མང་ཆེ་ཡ་རུ་རེད། ད་ད་ཆེན་གྱི་བླ་མ་རང་ལུགས་ཀྱི་བླ་མ་ངག་དབང་ཆོས་རྒྱལ་གྱི་ད་ལྟ་སྐུ་གདུང་གསེར་གདུང་འཛམ་གླིང་རྒྱན་གྱི་ཡོག་ཞུ་ས་ད་ལྟ་དགོན་པ་ཡ་གི་དུ་ནས། ཡ་གི་ཡིན་ན་ད་ཆེ། ཡ་ན་ད་རང་ལུགས་སྤུས་དག་ཡིན་ན། ཨོ་ཡ་གི་ཡ་གི། ད་ཅོག་དང་འགྲོ་བ་ཡིན་པས། ཨོ་འདུག་སེ། ད་ད་གྲོགས་པོ་ནི་བུ་ནི་ན་དེ་ཡོད་པས། འགྲོ་མགོན་གཙང་པ་རྒྱ་རས་སྒྲུབ་ཕུག་ཡོད་པས། རྒྱ་རས་གཟིམ་ཕུག་ཟེར་ན་ཡོད་པས། གྲོགས་པོ་དཀར་པོ་ནི་བུ་ནི་ན་ཡོད་པས། ཨོ་འགྲོ་མགོན་གཙང་པ་རྒྱ་རས་ང་རང་གི་ད་དེ་གཟིམ་ཕུག་རྒྱ་རས་གཟིམ་ཕུག་ཟེར་བུ་ནི་ན་ཡོད་པས། ཨོ་ད་ཚིག་གི་གང་ཟེར་ན་སྔ་མ་འདུ་ཁང་ད་ཆེན་མོ་རང་གི་རྒྱབ་ནི་ན་ཡོད་པས། ཨོ་འདུག་སེ། ཡང་ན་གི་གཏོར་སྐྱོན་བྱུང་བ་མ་ཤེས། སྔ་མ་ཡིན་ན། གཙུག་ལག་ཁང་ཐེག་ཆེན་ནོར་བུ་གླིང་ཟེར་ཞུ་རྒྱུ། ཨོ་ཐེག་ཆེན་ནོར་བུ་གླིང་ཟེར་སྔ་མ་ཡིན་ན་འདུ་ཁང་དེ་ཀ་42་བྱས་དབུས་སུ་རྒྱལ་བ་བྱམས་པ་ཐོག་སོ་གསུམ་ཅན་རྒྱལ་བ་དང་པོ་སོང་། སྔ་མ་སྔ་མ་བཞེངས་དགོས་སྔ་མ། ད་དེ་གང་ཟེར་ན་སྔ་མ་ད་ཨ་ཚུ་ཤོད་སྲོལ་གཅིག་ལ། དེ་སྐྱབས་མགོན་འབྲུག་པ་ཀུན་ལེགས་དེ་ནི་རྨ་བྱའི་ཞིང་ལ་སོ་ནམ་བྱེད་པ་ལས། ནང་སྟོད་གཞུང་ལ་གུར་ཚང་སློང་བ་དགའ། ཨོ་དེ་འདྲས་ད་འདུག་རྒྱུ་ཡོང་ས་དེ་ནས་མ་དགོས། ད་དེ་གང་ཡིན་ཟེར་ན་སྔ་མ་ཁོང་རང་ད་སོ་ནམ་གྱི་དུས་ཙམ་ཨ་ཚུ་སྟོན་ཐོག་ཡོང་འབྲས་བུ་ཡོང་བྱེད་ཤེས་མོ་བས་ཞིང་དེ་ཚོ་ལ། ཨོ་དེ་ཡིན་དུས་ཁོང་རང་ད་སྔ་མ་དེ་འདྲས་སུ་གསུངས་བ་བས། ཨོ་དེ་ད་ལོ་རྒྱུས་བཟོ་ཐབས་གསུངས་བ་བས་ཡིན་ན། ད་ཚོ་ཉན་འདོད་ནས་ཡིན་ད་དེ་ད་ཅི་མ་ནས་ཡ་ཚང་ད་ཨ་ཅི་བ་བས། ཨོ་བས། རྨ་བྱའི་ཞིང་ལ་སོ་ནམ་བྱེད་པ་ལས། ནང་སྟོད་གཞུང་ལ་ ནང་སྟོད་གཞུང་གུར་ཚང་སློང་། ཨོ་ད་དེ་འདྲས་ལོ་རྒྱུས་བཟོ་སུ་བས་འབྲུག་པ་ཀུན་ལེགས་ཀྱང་། སྐུ་ཁམས་བཟང་ལགས། ད་ལྟ་སྐུ་ཉིད་ལགས་ཀྱིས་ཕེབས་ཡ་རུ་དེ་འདྲའི་གནས་ཤིག་གནང་བྱུང་བ་ལ། ཡིན་ན་ཡང་དེ་ནས་ར་ལུང་ཟེར་བའི་དེ་འདྲའི་གི་ཐོག་མར་གྱི་མཚན་ཐོགས་ཚུལ་དེ་དེ་ཙམ་གྱི་གསལ་པོ་རང་ཤེས་མ་སོང་ཡང་ཁྱེད་རང་གིས་ཡང་བསྐྱར་ཅིག་འགྲེལ་པ་ཞིག་གནང་རོགས། སྐུ་ཞབས་ལགས་མར་གསུངས་མ་སོང་། གནང་མ་གཞི་མར་གནང་བྱུང་དེ་དེ་ཙམ་གྱི་གསལ་པོ་རང་མ་བྱུང་ཡ་ལེ། དེ་ངེད་རང་གི་གསལ་པོ་ཞིག་གོ་མ་བྱུང་ཡ་ལེ། ད་གཙོ་བོ་ཁོ་རང་ར་ལུང་ལོ་རྒྱུས་དེ་ཧ་གོ་དགོས་པ་ཡིན་ན། འགྲོ་མགོན་གཙང་པ་རྒྱ་རས་རེད་བ། ལགས་འོང་། འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་དེ་ཧ་གོ་དགོས་རེད། ལགས་སོ་ལགས་སོ། འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་དེ་གནས་ཅིག་གི་བཅོམ་ལྡན་སྙིང་རྗེ་ གཏེར་ཆེན་སྤྱན་རས་གཟིགས་སྤྲུལ་པ་རེད། འཕགས་པའི་ཡུལ་དུ་དཔལ་ལྡན་ནཱ་རོ་པ། རྒྱ་གར་འཕགས་པའི་ཡུལ་དུ་གཙང་པ་རྒྱ་རས་ཁོང་དཔལ་ནཱ་རོ་པ་རེད། དེ་མར་པ་ལོ་ཙཱའི་རྩ་བའི་བླ་མ་དེ་རེད། ལགས་སོ་ལགས་སོ། ཁ་བ་ཅན་དུ་འགྲོ་མགོན་འབྲུག་པ་ཞེས་ཟེར། དེ་ནི་བོད་ཁ་བ་ཅན་དུ་དེ་ནི་འགྲོ་མགོན་འབྲུག་པ་ཟེར་ནས་འབྲུག་པ་སྐུ་ཕྲེང་དང་པོ་འགྲོ་བའི་མགོན་པོ་ཆོས་རྗེ་གཙང་པ་རྒྱ་རས་ཞུ་དགོས་པ་རེད། ལགས་སོ། གནས་རི་གནས་སྒོ་ཕྱེ་བྱས་པ་དེ་རེད་ལ། ལགས་སོ་ལགས་སོ། ད་དེ་ནས་ར་ལུང་ཟེར་མཁན་དེ་ཤོད་སོང་བ་རེད་བ་ཁྱེད་རང་། ལགས་འོང་། ར་ལུང་ཟེར་མཁན་དེ་དང་པོ་དེ་འགྲོ་མགོན་གཙང་པ་རྒྱ་རས་ཁོང་རང་ད་ལྟ་ས་ཆ་དེ་གི་ར་ལུང་གི་འོ་གཤམ་དེ་རང་རུ་སྐུ་འཁྲུངས་པ་རེད། དང་པོ་སྐུ་འཁྲུངས་དུས་ཙམ་ནས་དེ་འདྲ་ཅིག་ལ་ཡ། འཁྲུངས་ས་ད་ག་རང་ཡིན་པ་རེད། འཁྲུངས་ས་ད་ག་རང་རེད། ལགས་སོ། འོ་གཤམ་ད་ག་རེད། ལགས་སོ་ལགས་སོ། དེ་ནས་ཡོད་རེད། ལགས་སོ་ལགས་སོ། ད་དེ་ནས་མར་སྤྱིར་བཏང་བྱས་པ་ཡིན་ན་སྐུ་ངལ་ཕྱེད་ཀ་ཙམ་ཅིག་ཡོད་མ་རེད། ལགས་སོ་ལགས། ད་དེ་ཡིན་དུས་ཙམ་ནས་དེ་མ་གཞི་ཡོད་མ་རེད། དང་པོ་འགྲོ་མགོན་གཙང་པ་རྒྱ་རས་འདིར་སྐུ་འཁྲུངས་པ་རེད་བ། ལགས་ལགས། ད་འབྲོག་པ་ཅིག་རེད་ཡ། སྐུ་འཁྲུངས་འདུག་ག་འབྲོག་པ་སྐད་འབྲོག་པ་ལ་ག་ལ་ཡ། སྐུ་འཁྲུངས་བྱས་དམངས་དེ་གའི་གྲངས་ཀ་ཕྱིན་ཚར་བ་བྱས། ཨ་ནི་ཨ་མ་དེའི་གཞུག་ལ་ཡ་ཡུམ་དེའི་གཞུག་ལ་ཡ་བཞུགས་འདུག་ག་ད་ཁོ་རང་ཁ་ཐུག་ཁོ་རང་ཅིག་གི་སྙུང་གཟུགས་དང་ཁ་སྐད་མེད་པ་བྱས་བྱས་ཅིག་གི་གྲུལ་དུམ་ཅིག་མར་འཁྲུངས་འདུག་ག་ལགས་སོ། ཐོག་མར་འཁྲུངས་དུས། ཨོ་འཁྲུངས་དུས། ཨ་མ་དེ་ཨ་ནི་ད་དེ་ཅིག་ཡག་པོ་ཅིག་ཡིན་ས་མ་རེད། སྤུ་གུ་གྲུལ་དུམ་དེ་གྲུལ་དུམ་དེ་འདྲ་ཡག་པོ་ཡོད་མ་རེད་བསམ་ནས་གཡུག་བཞག་འདུག་ག་དེ་ནས་ཕར་ཕྱིན་བྱས་དེ་ནས་ཁོ་ཚོ་དམངས་དེ་ཚོ་ཕར་ལབ་དུས་ཙམ་ནས་ད་ང་ལ་དེ་འདྲ་སྐྱེས་ཟེར་དུས་དེ་ནས་ཨ་ཁུ་དེ་གིས་ལྷ་གཉན་ས་གསུང་གི་རེད། དེ་གིས་ག་རེ་བྱུང་སོང་ཟེར་དེ་ནུ་ཟེར། ད་དེ་འདུག་བྱས་ནས་ཡོང་གི་མ་རེད། ང་ཚོས་ལྟ་ག་བྱས་ནས་མ་ཡོང་གི་མ་རེད་ཟེར་ཏེ་ཕ་ནས་ཚུར་ཡང་བསྐྱར་དེ་ལྟ་ག་ཕེབས་འདུག་ག་དེ་ཡིན་དུས་ཙམ་ནས་དེ་ནས་བྱ་རྒོད་པོ་ཅིག་གིས་གསོས་བྱས་གཤོག་པའི་འོག་ལ་གསོས་བྱས་ཨ་ནི་གྲོད་པ་དེ་ གྲུལ་དུམ་དེ་རེད་བ་ལ། མཆུ་ཏོ་དེ་གཏོར་བྱས། དེ་ནས་ཡང་དེ་ཨ་ཁུ་དེ་ཚུར་ཕེབས་དུས་ལྟ་ག་ཡོང་དུས་ཙམ་ཨ་ནི་འདུག་སེ་ནོར་ཤི་བྱེད་པའི་ཚུལ་བྱས་ནས་གཙང་པ་རྒྱ་རས་ཁོང་ཁྱེའུ་ཡིད་དུ་འོང་བ་ཞིག་ཡར་ནུབ་སེ་ད། མ་ཇུ་འཛིན་པའི་སྐུ་ཅིག་བརྗོད་འདུག་ག་ད་དེ་ཕྱག་ལ་བསྣམས་ཕེབས་དུས་དེ་ཁྱེའུ་ཡིད་དུ་འོང་བ་ཞིག་དུས་ཙམ་ནས་དེ་གཙང་པ་རྒྱ་རས་རེད་འདུག་ག་དེ་གཙང་པ་རྒྱ་རས་བྱས་བྱས་ད་དེ་ནས་གཙང་པ་རྒྱ་རས་ཁོང་དེ་ནས་སྤུ་གུ་གཞན་གྱི་དེ་ནས་བདག་གི་ལས་ཁོང་ཉི་མ་གི་ཡ་མང་ང་བྱུང་འདུག་ག་ཡ་སྐྱེས་ཟིན་ནས་མི་འདུག་ཡ་གུ་འདྲ་བྱས་ཡ་འཚར་ལོངས་བྱུང་ འཚར་ལོངས་བྱུང་ཡ་འདུག་ཡ་མ་བྱུང་འདུག་ག་གཞན་དག་གི་ལོ་ལས་ཁོང་དེ་ནས་དེ་གའི་ཟླ་བ་དེ་ཡག་པོ་བྱུང་འདུག་ག་དེ་མ་ཟད་དེ་ཡུམ་ལ་ཡང་སྙུང་གཟུགས་དང་ཁ་སྐད་བྱུང་མི་འདུག་ག་ དང་པོ་འཁྲུངས་དུས་ཙམ་པ། དེ་བཞིན་དུ་དེ་ནས་གཙང་པ་རྒྱ་རས་ཁོང་མ་གཞི་ས་ཆ་དེ་རུ་ཡོད་ཟེར་སྔོན་མ་སློབ་དཔོན་གྱི་ལུང་བསྟན་ཡོད་རེད། ས་ར་ཞེས་པའི་ལུང་ཟུར་དུ་ནོར་བུ་འཛིན་པའི་སྤྲུལ་པ་བཞུགས་ཟེར། འོ་དེ་ཡོད་རེད། ད་མ་གཞི་དེ་ཡང་ དེ་འདྲ་ཅིག་ལ་འཁྲུངས་ཀྱི་རེད་ཟེར་ཡ་སོ་ཟེར་བ། འཁྲུངས་ཀྱི་རེད་ཟེར། ནོར་བུ་འཛིན་པའི་སྤྲུལ་པ་བཞུགས་ཟེར། ཡོད་རེད། ད་ཁྱེད་རང་ར་ལུང་གསུངས་པ་རེད་བ། ལགས་འོང་ལགས། ར་ལུང་ཞུ་བཤད་དེ་ད་རྒྱུ་མཚན་དམངས་མི་དགོས་ཉིད་ལ་གསུངས་ཡོད་རེད་བ། ལགས་འོང་ལགས་འོང་། ར་ལུང་ཟེར་ན་ད་ཁོང་གི་རྩ་བའི་བླ་མ་གྲུབ་ཐོབ་གླིང་རས་རེད་བ་ཞུ་བ་དེ་རེད། གྲུབ་ཐོབ་གླིང་རས་ཟེར་ན་གླིང་རས་པདྨ་རྡོ་རྗེ་ཟེར་བ་རེད། གླིང་རས་པདྨ་རྡོ་རྗེ་ཁོང་འོ་དེ་མ་གི་གལ་ཤོས་ཟེར་ན་སྒྲུབ་ཕུག་ཅིག་ཡོད་རེད། དེ་སུ་གཙང་པ་རྒྱ་རས་ཕ་རུ་ས་བི་བྱང་བའི་ཕ་ནུ་དེ་ཟེར་ན་ཅིག་ཡོད་རེད། གཟིམ་སྤྱིལ་ལ་ཟེར་ཅིག་དེ་རུ་བཞུགས་མྱོང་ནས་ཁོང་གཉིས་ཐུགས་སུ་བཞུགས་མྱོང་དུས་ཙང་ནས་ཆུ་རྫི་ཞིག་གིས་ད་ལྟ་གཙུག་ལག་ཁང་ཡོད་ས་དེ་རུ་རྙིང་པ་ཡོད་ས་དེ་རུ་ར་དཀར་པོ་ཅིག་བརླག་བྱས་དེ་རུ་ཏང་བསྡད་བྱས་ནས་ཆུ་རྫི་དེ་བུད་པ་ནས་འགྲོ་གི་ཡོད་མ་རེད་ཟེར་འདུག་ལོ་རྒྱུས་ནང་ལ་ཡ། ལོ་རྒྱུས་རྣམ་ཐར་གོ་ལས། ད་འདི་ནས་ག་རེ་བྱས་པ་རེད་ཟེར་ན་དེ་ནི་གཙང་པ་རྒྱ་རས་ཁོང་དང་ཁོང་རྩ་བའི་བླ་མ་གྲུབ་ཐོབ་གླིང་རས་ཁོང་གཉིས་ལ་ཡ་ད་བཀའ་འདྲི་ཞུས་ཏེ་ར་དེ་གཉིས་འགྲོ་གི་མི་འདུག་འདུག་གསུངས་འདུག་ག་ད་དེ་གསུངས་དུས་ཙ་ནས་གཙང་པ་རྒྱ་རས་ཁོང་གསུམ་ཆུ་རྫི་དང་གསུམ་ལྟ་ག་ཕེབས་འདུག་ག་ད་དགོན་པ་ཁམས་གསུམ་ཟེར་ནས་ཟེར་དེ་རེད། ད་དེ་རུ་ར་དེ་ཕར་འགྲོ་དུས་ཙ་ནས་ར་དེ་གི་རྡོ་ནག་པོ་ལ་ཡ་འོ་མ་གཏོར་ཅིག་ཨ་ཝ་ཧཱུྃ་ཟེར་ནས་ཡི་གེ་རང་བྱོན་ཅིག་བྲིས་ཡོད་རེད་དེ། དེ་འདི་ལ་འདུག་ག་ས་དུ་ཡོད་ཁེ་ས། ཡི་གེ་ཨ་ཝ་ཧཱུྃ་རང་བྱོན་བརྒྱད་འདུག་ག་འོ་ར་དེ་མཚོན་གྱི་བ་དེ་རེད། འབྲུག་པ་བཀའ་བརྒྱུད། འོ་འབྲུག་པ་བཀའ་བརྒྱུད་རྟགས་དེ་བྱས། ང་ཚོ་དེ་ལན་རྟགས་དེ་རེད། འོ་ད་དེ་ཡིན་དུས་ཙ་ནས་ད་ཨ་ནི་དེ་འདུག་གསུངས་འདུག་ག་ར་དེ་ལུང་བསྟན་དུས་ཙ་ནས་དེ་ནི་གྲུབ་ཐོབ་གླིང་ཆེན་རས་པས་ཀྱི་ད་དེ་སྔོན་ལ་ཡ་ས་ཆ་དེ་ལ་ཡ་མྱང་སྟོད་ཁོ་ལི་ཇ་ཟེར་འདུག་ག་ལ། ལགས་སོ་ལགས་སོ། འོ་ད་ར་དེ་ལུང་བསྟན་པ་རེད། ར་དེ་ཡི་དམ་གྱིས་སྒྲུབ་པ་ཡིན་ཟེར། ཡི་དམ་གྱིས་སྒྲུབ་པ་ཡིན་ཟེར། ལགས་སོ་ལགས་སོ། ཡི་དམ་གྱིས་ལུང་བསྟན་པ་ཡིན། ར་དེ་ལུང་བསྟན་པ་ཡིན། ར་ལུང་དགོན་པ་ར་ལུང་ཤང་ཟེར་ནས་ཆ་ཡག་འོང་ད་འདུག་ཟེར་བཞག་པ་ཡོད། ར་ཡི་ལུང་བསྟན་པའི་ཟེར། ར་ཡི་ལུང་བསྟན་བྱས་བྱས། འོ་ད་དེ་ས་དེ་རུ་དེ་ནས་བཏབ་པ་ཡིན་ན་གྲུབ་ཐོབ་ཁོང་གིས་དེ་ནས་གནམ་འཁོར་ལོ་རྩིབས་བརྒྱད་ཀྱི་འོག་ས་པདྨ་འདབ་བརྒྱད་ཀྱི་སྟེང་ལོགས་བཀྲ་ཤིས་རྟགས་བརྒྱད་ཀྱི་མདུན་གངས་དང་རྫ་དང་། ཤེལ་དང་སྤང་གི་རི་ཐམས་ཅད་ཀྱི་ཀུན་ནས་ཀྱི་ཆུ་འབྲས་བརྒྱ་ཕྲག་དུ་མ་ནང་དུ་འདུ་ཞེས་ཟེར་བ་དང་རྒྱུ་མཚན་དེ་འདྲ་ཞིག་རེད། ལགས་ལགས་ལགས་ལགས། སྐུ་ཉིད་ལ་ཡང་མར་གསུངས་ཡོད་ན་ང་ཡིད་ཆེས་ཡོད་ཀྱི་རེད། ལགས་ལགས་ལགས། ལགས་ལགས་ལགས། ད་ཅི་ད་ཅི་ལགས། ད་ཅི་ད་ཅི་ལགས། ལགས་ལགས་ལགས། ད་ཅི་ལགས།